ཨོཾ་བྷྱོ། བཅོམ་ལྡན་དུས་འཁོར་ལྷ་ཚོགས་རྣམས། མཐུ་སྟོབས་ཐོགས་པ་མི་མངའ་ཞིང་། ཐུགས་རྗེ་སྨོན་ལམ་མཐུ་བཙན་པས། བདག་གིས་ཇི་ལྟར་གསོལ་བ་བཞིན། སངས་རྒྱས་བསྟན་པ་དར་བ་དང་། སེམས་ཅན་བདེ་དང་བདེ་གྱུར་ཅིག། རྒྱུ་སྦྱོར་ཡོན་བདག་འཁོར་བཅས་ཀྱི། ཆག་ཆེ་ཉམ་ང་བཟློག་ཏུ་གསོལ། རྨི་ལམ་མཚན་མ་ཉམས་པ་བཟློག། རྟགས་དང་རྟེན་འབྲེལ་ཉམས་པ་བཟློག། དགྲ་འདྲེ་བསམ་སྦྱོར་ཉམས་པ་བཟློག། ལྟས་ངན་84་བཟློག། ཡེ་འབྲོག་360་བཟློག། ནད་རིགས་404་བཟློག། བགེགས་རིགས་10000་བཟློག། དུས་མིན་འཆི་བ་རྣམས་ཀྱང་བཟློག། ཡས་ཀྱི་བདུད་དུ་ཡེར་པ་བཟློག། མས་ཀྱི་བསེ་རུ་ལངས་པ་བཟློག། དགྲ་བོའི་གཤེད་དུ་བཀོད་པ་བཟློག། ཕ་མའི་དུར་སྲི་ལངས་པ་བཟློག། མི་ལ་ནད་དུ་གཏོང་བ་བཟློག། ཆུ་ལ་གོད་ཁ་བྱེད་པ་བཟློག། གནམ་གྱི་དར་ཁ་འཐེན་པ་བཟློག། ས་ཡི་དུག་མདའ་གཡོ་བ་བཟློག། མེ་དབང་སྤར་ཁ་ངན་པ་བཟློག། ཀེག་དང་ཕུང་སྲི་ལངས་པ་བཟློག། མི་མཐུན་ཕྱོགས་ཀུན་ཏུ་གྱུར་ཅིག། བདེ་གཤེགས་ཐུགས་རྗེ་རྫུ་འཕྲུལ་ལས་བྱུང་ཞིང་། བདེ་འབྱུང་ལྡན་ལ་གནོད་བྱེད་ཚར་བཅད་ནས། བདེ་ལེགས་འབྲས་བུ་ཉེ་བར་སྩོལ་བྱེད་པའི། བདེ་མཆོག་གདུགས་དཀར་བྱིན་གྱིས་བཀྲ་ཤིས་ཤོག། ཨོཾ་བྷྱོ། བཅོམ་ལྡན་དུས་འཁོར་ལྷ་ཚོགས་རྣམས། མཐུ་སྟོབས་ཐོགས་པ་མི་མངའ་ཞིང་། ཐུགས་རྗེ་སྨོན་ལམ་མཐུ་བཙན་པས། བདག་གིས་ཇི་ལྟར་གསོལ་བ་བཞིན། སངས་རྒྱས་བསྟན་པ་དར་བ་དང་། སེམས་ཅན་བདེ་དང་བདེ་གྱུར་ཅིག། རྒྱུ་སྦྱོར་ཡོན་བདག་འཁོར་བཅས་ཀྱི། ཆག་ཆེ་ཉམ་ང་བཟློག་ཏུ་གསོལ། རྨི་ལམ་མཚན་མ་ཉམས་པ་བཟློག། རྟགས་དང་རྟེན་འབྲེལ་ཉམས་པ་བཟློག། དགྲ་འདྲེ་བསམ་སྦྱོར་ཉམས་པ་བཟློག། ལྟས་ངན་84་བཟློག། ཡེ་འབྲོག་360་བཟློག། ནད་རིགས་404་བཟློག། བགེགས་རིགས་10000་བཟློག། དུས་མིན་འཆི་བ་རྣམས་ཀྱང་བཟློག། ཡས་ཀྱི་བདུད་དུ་ཡེར་པ་བཟློག། མས་ཀྱི་བསེ་རུ་ལངས་པ་བཟློག། དགྲ་བོའི་གཤེད་དུ་བཀོད་པ་བཟློག། ཕ་མའི་དུར་སྲི་ལངས་པ་བཟློག། མི་ལ་ནད་དུ་གཏོང་བ་བཟློག། ཆུ་ལ་གོད་ཁ་བྱེད་པ་བཟློག། གནམ་གྱི་དར་ཁ་འཐེན་པ་བཟློག། ས་ཡི་དུག་མདའ་གཡོ་བ་བཟློག། མེ་དབང་སྤར་ཁ་ངན་པ་བཟློག། ཀེག་དང་ཕུང་སྲི་ལངས་པ་བཟློག། མི་མཐུན་ཕྱོགས་ཀུན་ཏུ་གྱུར་ཅིག། བདེ་གཤེགས་ཐུགས་རྗེ་རྫུ་འཕྲུལ་ལས་བྱུང་ཞིང་། བདེ་འབྱུང་ལྡན་ལ་གནོད་བྱེད་ཚར་བཅད་ནས། བདེ་ལེགས་འབྲས་བུ་ཉེ་བར་སྩོལ་བྱེད་པའི། བདེ་མཆོག་གདུགས་དཀར་བྱིན་གྱིས་བཀྲ་ཤིས་ཤོག། ཨོཾ་བྷྱོ། བཅོམ་ལྡན་དུས་འཁོར་ལྷ་ཚོགས་རྣམས། མཐུ་སྟོབས་ཐོགས་པ་མི་མངའ་ཞིང་། ཐུགས་རྗེ་སྨོན་ལམ་མཐུ་བཙན་པས། བདག་གིས་ཇི་ལྟར་གསོལ་བ་བཞིན། སངས་རྒྱས་བསྟན་པ་དར་བ་དང་། སེམས་ཅན་བདེ་དང་བདེ་གྱུར་ཅིག། རྒྱུ་སྦྱོར་ཡོན་བདག་འཁོར་བཅས་ཀྱི། ཆག་ཆེ་ཉམ་ང་བཟློག་ཏུ་གསོལ། རྨི་ལམ་མཚན་མ་ཉམས་པ་བཟློག། རྟགས་དང་རྟེན་འབྲེལ་ཉམས་པ་བཟློག། དགྲ་འདྲེ་བསམ་སྦྱོར་ཉམས་པ་བཟློག། ལྟས་ངན་84་བཟློག། ཡེ་འབྲོག་360་བཟློག། ནད་རིགས་404་བཟློག། བགེགས་རིགས་10000་བཟློག། དུས་མིན་འཆི་བ་རྣམས་ཀྱང་བཟློག། ཡས་ཀྱི་བདུད་དུ་ཡེར་པ་བཟློག། མས་ཀྱི་བསེ་རུ་ལངས་པ་བཟློག། དགྲ་བོའི་གཤེད་དུ་བཀོད་པ་བཟློག། ཕ་མའི་དུར་སྲི་ལངས་པ་བཟློག། མི་ལ་ནད་དུ་གཏོང་བ་བཟློག། ཆུ་ལ་གོད་ཁ་བྱེད་པ་བཟློག། གནམ་གྱི་དར་ཁ་འཐེན་པ་བཟློག། ས་ཡི་དུག་མདའ་གཡོ་བ་བཟློག། མེ་དབང་སྤར་ཁ་ངན་པ་བཟློག། ཀེག་དང་ཕུང་སྲི་ལངས་པ་བཟློག། མི་མཐུན་ཕྱོགས་ཀུན་ཏུ་གྱུར་ཅིག། བདེ་གཤེགས་ཐུགས་རྗེ་རྫུ་འཕྲུལ་ལས་བྱུང་ཞིང་། བདེ་འབྱུང་ལྡན་ལ་གནོད་བྱེད་ཚར་བཅད་ནས། བདེ་ལེགས་འབྲས་བུ་ཉེ་བར་སྩོལ་བྱེད་པའི། བདེ་མཆོག་གདུགས་དཀར་བྱིན་གྱིས་བཀྲ་ཤིས་ཤོག། ཨོཾ་བྷྱོ། བཅོམ་ལྡན་དུས་འཁོར་ལྷ་ཚོགས་རྣམས། མཐུ་སྟོབས་ཐོགས་པ་མི་མངའ་ཞིང་། ཐུགས་རྗེ་སྨོན་ལམ་མཐུ་བཙན་པས། བདག་གིས་ཇི་ལྟར་གསོལ་བ་བཞིན། སངས་རྒྱས་བསྟན་པ་དར་བ་དང་། སེམས་ཅན་བདེ་དང་བདེ་གྱུར་ཅིག། རྒྱུ་སྦྱོར་ཡོན་བདག་འཁོར་བཅས་ཀྱི། ཆག་ཆེ་ཉམ་ང་བཟློག་ཏུ་གསོལ། རྨི་ལམ་མཚན་མ་ཉམས་པ་བཟློག། རྟགས་དང་རྟེན་འབྲེལ་ཉམས་པ་བཟློག། དགྲ་འདྲེ་བསམ་སྦྱོར་ཉམས་པ་བཟློག། ལྟས་ངན་84་བཟློག། ཡེ་འབྲོག་360་བཟློག། ནད་རིགས་404་བཟློག། བགེགས་རིགས་10000་བཟློག། དུས་མིན་འཆི་བ་རྣམས་ཀྱང་བཟློག། ཡས་ཀྱི་བདུད་དུ་ཡེར་པ་བཟློག། མས་ཀྱི་བསེ་རུ་ལངས་པ་བཟློག། དགྲ་བོའི་གཤེད་དུ་བཀོད་པ་བཟློག། ཕ་མའི་དུར་སྲི་ལངས་པ་བཟློག། མི་ལ་ནད་དུ་གཏོང་བ་བཟློག། ཆུ་ལ་གོད་ཁ་བྱེད་པ་བཟློག། གནམ་གྱི་དར་ཁ་འཐེན་པ་བཟློག། ས་ཡི་དུག་མདའ་གཡོ་བ་བཟློག། མེ་དབང་སྤར་ཁ་ངན་པ་བཟློག། ཀེག་དང་ཕུང་སྲི་ལངས་པ་བཟློག། མི་མཐུན་ཕྱོགས་ཀུན་ཏུ་གྱུར་ཅིག། བདེ་གཤེགས་ཐུགས་རྗེ་རྫུ་འཕྲུལ་ལས་བྱུང་ཞིང་། བདེ་འབྱུང་ལྡན་ལ་གནོད་བྱེད་ཚར་བཅད་ནས། བདེ་ལེགས་འབྲས་བུ་ཉེ་བར་སྩོལ་བྱེད་པའི། བདེ་མཆོག་གདུགས་དཀར་བྱིན་གྱིས་བཀྲ་ཤིས་ཤོག། ཨོཾ་བྷྱོ། བཅོམ་ལྡན་དུས་འཁོར་ལྷ་ཚོགས་རྣམས། མཐུ་སྟོབས་ཐོགས་པ་མི་མངའ་ཞིང་། ཐུགས་རྗེ་སྨོན་ལམ་མཐུ་བཙན་པས། བདག་གིས་ཇི་ལྟར་གསོལ་བ་བཞིན། སངས་རྒྱས་བསྟན་པ་དར་བ་དང་། སེམས་ཅན་བདེ་དང་བདེ་གྱུར་ཅིག། རྒྱུ་སྦྱོར་ཡོན་བདག་འཁོར་བཅས་ཀྱི། ཆག་ཆེ་ཉམ་ང་བཟློག་ཏུ་གསོལ། རྨི་ལམ་མཚན་མ་ཉམས་པ་བཟློག། རྟགས་དང་རྟེན་འབྲེལ་ཉམས་པ་བཟློག། དགྲ་འདྲེ་བསམ་སྦྱོར་ཉམས་པ་བཟློག། ལྟས་ངན་84་བཟློག། ཡེ་འབྲོག་360་བཟློག། ནད་རིགས་404་བཟློག། བགེགས་རིགས་10000་བཟློག། དུས་མིན་འཆི་བ་རྣམས་ཀྱང་བཟློག། ཡས་ཀྱི་བདུད་དུ་ཡེར་པ་བཟློག། མས་ཀྱི་བསེ་རུ་ལངས་པ་བཟློག། དགྲ་བོའི་གཤེད་དུ་བཀོད་པ་བཟློག། ཕ་མའི་དུར་སྲི་ལངས་པ་བཟློག། མི་ལ་ནད་དུ་གཏོང་བ་བཟློག། ཆུ་ལ་གོད་ཁ་བྱེད་པ་བཟློག། གནམ་གྱི་དར་ཁ་འཐེན་པ་བཟློག། ས་ཡི་དུག་མདའ་གཡོ་བ་བཟློག། མེ་དབང་སྤར་ཁ་ངན་པ་བཟློག། ཀེག་དང་ཕུང་སྲི་ལངས་པ་བཟློག། མི་མཐུན་ཕྱོགས་ཀུན་ཏུ་གྱུར་ཅིག། བདེ་གཤེགས་ཐུགས་རྗེ་རྫུ་འཕྲུལ་ལས་བྱུང་ཞིང་། བདེ་འབྱུང་ལྡན་ལ་གནོད་བྱེད་ཚར་བཅད་ནས། བདེ་ལེགས་འབྲས་བུ་ཉེ་བར་སྩོལ་བྱེད་པའི། བདེ་མཆོག་གདུགས་དཀར་བྱིན་གྱིས་བཀྲ་ཤིས་ཤོག།